རྫ་སྟོད་ཀྱི་གཏམ་རྒྱུད། ངའི་མིང་བདེ་སྐྱིད་ཡིན། ཁམས་རྫ་སྟོད་ལ་བསྡད་ཀྱི་ཡོད། ང་ཚོར་རྩྭ་ཐང་ཧ་ཅང་རྒྱ་ཆེན་པོ་ཡོད་པ་མ་ཟད། ང་ཚོའི་ཕ་ཡུལ་ནས་ཨེ་ཤི་ཡའི་གཙང་པོ་ཆེན་པོ་གསུམ་བཞུར་གྱི་ཡོད་རེད། ངའི་ཨ་ཕ་འབྲོག་པ་ཡིན་པ་མ་ཟད། ཁོང་གི་ཕ་མེས་ཡང་མེས་ཚོ་ཡང་འབྲོག་པ་རེད། ང་ཚོས་གཡག་འཚོ་བཞིན་སོ་སོའི་ས་ཆར་བདག་པོ་རྒྱག་གི་ཡོད། འདི་ངའི་གཡག་ཁྲ་མགོ་མ་རེད། གཡག་ཟེར་དུས་ཆུ་གླང་འདྲ་པོ་ཡོད་པ་དང་། ཁོང་ཚོའི་རྩིད་པ་དེ་ལ་ཡོན་ཏན་ཞེ་དྲག་ཡོད་རེད། ང་ཚོའི་ས་ཆར་གཡག་མང་པོ་ཡོད་ཙང་བོད་ཡོངས་རྫོགས་ལ་སྐད་གྲགས་ཡོད་རེད། ཉི་མ་གཅིག་སྲིད་གཞུང་སླེབས་ནས་འབྲོག་པ་ཚང་མ་སྤོས་དགོས་རེད་ཟེར། ཁྱོད་ཚོའི་གཡག་འདི་ཚོ་རྩྭ་ཟ་ཡ་མང་དྲགས་ཀྱི་འདུག་གཡག་ནི་རྩྭ་ཟ་མཁན་སེམས་ཅན་རེད། བཤད་མ་ཡོང་། རྩྭ་ས་ཚང་མ་འཕྲོ་བརླག་བཏང་གི་འདུག་རྩྭ་ས་འཕྲོ་བརླག་བཏང་གི་འདུག་ཨེ། ལོ་1000་གི་རིང་རྩྭ་ས་སྲུང་སྐྱོབ་བྱེད་མཁན་ང་ཚོ་ཡིན། མ་གཞི་ནས། ཕ་གིའི་འཕྲུལ་འཁོར་དེ་ག་རེ་རེད། ཕ་གི་ཨེ། ཧུམ། རྒྱལ་ཁབ་ཡར་རྒྱས་གཏོང་ཡག་གི་ཅ་ལག་རེད། ང་ཚོས་སྲིད་གཞུང་བཀག་འགོག་བྱེད་མ་ཐུབ་ཙང་ཨ་ཕའི་གཡག་ཚང་མ་བཙོངས་པ་རེད། ང་ཚོ་ནི་རྫ་སྟོད་ཀྱི་འབྲོག་པ་མཐའ་མ་དེ་ཆགས་ས་རེད། ཁྲ་མགོ་མ། ད་ཅི་བྱས་ན་དགའ། སྲིད་གཞུང་གིས་ང་ཚོ་རྩྭ་ཐང་རྒྱ་ཆེན་པོ་དེ་ཡི་རང་དབང་གཡུགས་ནས་ཨར་འདམ་གྱིས་བཟོས་པའི་སྡོད་ཁང་ལ་སྤོས་བཅུག་སོང་། ང་ཚོ་དེར་སླེབས་དུས་སྡོད་ཁང་ཕལ་ཆེར་བརྒྱབ་ཀྱང་ཚར་མི་འདུག་ང་ཚོའི་གཞིས་མ་ཆགས་གོང་སྲིད་གཞུང་གི་ལས་བྱེད་པ་ཞིག་ལྟ་སྐོར་ལ་སླེབས་སོང་། སྡོད་ཁང་འདི་སྙིང་རྗེ་པོ་འདུག་ག་ཧ་ཧ། ཁྱོད་ཚོས་འདི་འདྲ་ཁང་པ་སྙིང་རྗེ་པོ་མཐོང་ཡོད་ཀྱི་མ་རེད། ད་ཁྱེད་ཀྱི་ཆེད་དུ་ཤོག་གུ་འདི་སྒང་ལ་མིང་རྟགས་རྒྱོབ་ཤོག་བདེ་སྐྱིད། འདི་རུ་ཤོག་འོ་ཨ་ཕ། ཅི་རེད་དམ། འདི་ནང་ག་རེ་ལབ་འདུག་འདི་ནང་འདི་འདྲས་ཅིག་བྲིས་ཤག་ཁང་པ་འཛུགས་སྐྲུན་གྱི་འགྲོ་སོང་ཆ་ཚང་མི་ཚང་རང་ངོས་ནས་སྤྲོད་དགོས་པའི་གན་རྒྱ། ག་རེ། ཇོ་བོ་རོང་པོ། ཁྱོད་ཀྱིས་ང་ཚོ་རྩྭ་ཐང་འཕྲོག་ད་དངུལ་འཕྲོག་གི་ཡིན་ཨེ། ཡིན་གྱི་མ་རེད། ང་ཚོར་ལབ་ཡ་ལ་ཁང་པའི་འགྲོ་སོང་སྲིད་གཞུང་གིས་སྤྲད་ཚར་རེད་ཟེར་སོང་། ཧུམ། ཁང་པ་གནམ་ནས་ཟག་གི་ཡོད་རེད་བསམ་གྱི་འདུག་གས། ཁང་པའི་རིན་པ་ཆ་ཚང་མ་སྤྲད་རང་སྤྲད་རེད་ད། ངས་ཁྱོད་ཚོ་ཟླ་བ་གཅིག་གི་དུས་ཚོད་བསྐྱར་དུ་སྤྲད་ཡོད། འོ་ཙི། དངུལ་འདི་འདྲ་མང་པོ་ང་ཚོ་ག་པ་ནས་འཁྱེར་ཡོང་དགོས་རེད། ཀླད་པ་བེད་སྤྱོད་གཏོང་ཞིག་ཕ་གི་ཕོ་གསར་དེ་ཚོ་ལ་དངུལ་ག་འདྲས་མང་པོ་འདུག་ཁོ་ཚོ་ནང་བཞིན་དབྱར་རྩྭ་དགུན་འབུ་རྐོ་ག་འགྲོ་རྒྱུ་རེད་ད། དེ་མིན་ན་མཐར་ཕྱིན་ནང་བཞིན་སྡུག་སྐད་བརྒྱབ་ནས་བསྡད་རྒྱུ་རེད། ཁོ་ཚོའི་ནང་མི་ལ་ལྟོས་ད། དཀའ་ངལ་དང་རྙོག་དྲ་མ་གཏོགས་ག་རེ་འདུག་ལྟོས་ད། འདི་སྲིད་གཞུང་གིས་ཁྱོད་ཚོའི་འཚོ་བ་དེང་རབས་ཅན་ལ་བསྒྱུར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། ཁྱོད་ཚོས་དེ་ལ་ངོ་རྒོལ་བྱས་ན་སྲིད་གཞུང་གི་ཁྲིམས། སྤྱི་ཚོགས་སྒྲིག་འཛུགས་ཐམས་ཅད་ལ་ཁྱོད་ཚོས་ངོ་རྒོལ་བྱས་པ་དང་གཅིག་མཚུངས་རེད། གལ་སྲིད་ཁྱོད་ལ་ཁྲིམས་ཀྱི་སྐོར་ལབ་དགོས་བྱུང་ན་ཁྱོད་ཨ་མ་དྲན་ཡས་ཤིག་བཟོས་ཡོང་། གང་ལྟར་མང་ལྟར་ཟླ་བ་གཅིག་གི་ནང་ལ་དངུལ་ཆ་ཚང་སྤྲད་ཐུབ་པ་བྱེད་དགོས་ཡོད་ད། འདི་ལབ་མ་སོང་དང་གོ་མ་སོང་ཟེར་ཡ་མེད་ད། བག་གཏོང་དགོས་ངེས་རྩ་ཆེ་བ། དུས་ཚོད་དེ་ཡི་སྐབས་རྒྱ་ནག་ནས་གཏེར་ཁ་སྔོག་མཁན་རྣམས་ཡང་སླེབས། ཁོང་ཚོས་ས་གནས་ཀྱི་ལས་བྱེད་པ་རྣམས་ལ་ལྐོག་རྔན་སྤྲད་ནས་ཆོག་མཆན་བླངས། ད་ལྟ་ང་ཚོ་རྩྭ་ཐང་ལ་མེད་ཙང་ཁོང་ཚོར་བཀག་འགོག་བྱེད་མཁན་སུ་ཡང་མེད་པར་གཏེར་ཁ་སྔོག་གི་ཡོད་རེད། ལྟས་ངན། ད་གཡག་འདི་ཚོ་འགྲོ་ཚུར་གཅིག་ག་མི་འདུག་རྒྱབ་ཁ་འཛུགས་སྐྲུན་གྱི་ལམ་ཁ་འགོག་མཁན་གྱི་གླེན་པ་གཅིག་གི་རྗེས་ལ་གཅིག་ཡོང་གི་འདུག་ད། འོན་ཀྱང་གཏེར་ཁ་སྔོག་འདོན་གྱིས་ང་ཚོའི་ཁོར་ཡུག་དང་འཚོ་བ་སྐྱེལ་སྟངས་ཡོངས་རྫོགས་རྩ་མེད་བཏང་གི་འདུག་ད་དུང་ཁོར་ཡུག་ལ་འབག་བཙོག་བཟོས་པས་ཕྱུགས་ཟོག་ཤི་བ་དང་སྦྲུམ་མར་གནོད་པ། སྐྱེ་འཕེལ་ལ་གནོད་པ་བཅས་ཡོང་གི་ཡོད། སྐྲན་ནད་ལྟ་བུའི་ན་ཚ་ཚབས་ཆེན་རིགས་ཀྱང་འབྱུང་གི་ཡོད། ཝེ། ད་གཡག་རྒོད་པོ་དེ་ལ་རྡུང་ན་མ་གཏོགས་ཉན་ས་མ་རེད་ད། འོ་ཡ་ཆུང་། ད་ཡིན་ན། དཔོན་པོ་ལགས། ང་གོས་ཐུང་ནང་ལ་གཅིན་པ་ཤོར་སོང་། ཨ་ཕས་ལས་ཀ་གསར་པ་ཞིག་བཙལ་ཀྱང་མ་རྙེད། སྲིད་གཞུང་ནས་རོགས་རམ་ཡང་མ་ཐོབ། མཐའ་མར་ང་ཚོར་དབྱར་རྩྭ་དགུན་འབུ་མ་རྐོ་རང་རྐོ་ཆགས། ཡིན་ན་ཡང་དབྱར་རྩྭ་དགུན་འབུ་རྙེད་རྒྱུ་ཁག་ཏུ་ཁག་ཏུ་འགྲོ་གི་འདུག་ཨ་ཕས་ང་ཚོའི་འཚོ་བའི་ཐོག་སེམས་ཁྲལ་མེད་མདོག་མདོག་བྱས་ཀྱང་། ཁོང་གི་སེམས་ནང་དངངས་སྐྲག་ཆེན་པོ་ཡོད་པ་ངས་ཚོར་ཐུབ་ཀྱི་འདུག་བདེ་སྐྱིད། ཕ་གི་ཁྱོད་ཀྱི་གཡག་མ་རེད་པས། ངའི་གཡག་ཨེ། ཁྲ་མགོ་མ། ཁྲ་མགོ་མ། སྙིང་རྗེ། ཁོ་ལ་རྨས་སྐྱོན་ཕོག་པ་འདྲ། ང་ཚོ་སོ་སོའི་སྒོ་ཕྱུགས་སེམས་ཅན་དང་ས་ཆ་སྲུང་སྐྱོབ་བྱེད་ཐུབ་ཀྱི་མི་འདུག་བདེ་སྐྱིད། ད་བྱེད་ཐབས་མི་འདུག་ཕལ་ཆེར་ད་སྔར་དང་མ་འདྲ་བ་ཞིག་བྱེད་དགོས་ས་རེད། མ་འདྲ་ཞིག་ཨེ། ད་ག་རང་། ཁྲ་མགོ་མ་ཚུར་ལོག་པ་དེ་རྟགས་མཚན་ཞིག་རེད། ས་ཆ་འདི་ང་ཚོའི་རེད། དེ་ལ་སྲུང་སྐྱོབ་བྱེད་རྒྱུ་ནི་ང་ཚོའི་ལས་འགན་རེད། ངས་གོ་ཡ་ལ་ཁོང་ཚོའི་གཏེར་སྔོག་འདོན་གྱི་ཆོག་མཆན་ཡིག་ཆ་རྫུན་མ་རེད་ཟེར། དེ་འདྲ་ཡིན་ན་ང་ཚོར་གོ་སྐབས་ཅིག་ཡོད་ས་རེད། ཡིན་ན་ཡང་ཁག་པོ་རེད། ཁོང་ཚོ་ངོ་རྒོལ་བྱེད་ན། ང་ཚོ་ལམ་སང་ཆབ་སྲིད་ཀྱི་ནག་ཉེས་བཙུགས་ཀྱི་རེད། འོ་རེད། མཐར་ཕྱིན་གྱི་ནང་མི་ཁོང་ཚོ་ངོ་རྒོལ་བྱས་པའི་རྗེས་ལ་དཀའ་ངལ་མང་པོ་མྱངས་པ་རེད། ཡིན་ན་ཡང་ད་ཐེངས་འདྲ་གི་མ་རེད། གཅིག་ནས་ང་ཚོའི་ཁོར་ཡུག་སྐོར་གཅིག་པོ་གླེང་དགོས། གཉིས་ནས་སྲིད་འཛིན་ཞི་ཅིན་ཕིང་གི་གསུང་བཤད་རྣམས་བེད་སྤྱོད་གཏོང་དགོས། སྐད་ཆ་དེ་གང་སར་ཁྱབ་ནས་ས་ཁུལ་མི་འདྲ་བ་གསུམ་ལ་ཉི་མ་གཅིག་ནང་བོད་མི་1000་ལྷག་འཛོམས་པ་རེད། ང་ཚོ་ཞི་བའི་སྒོ་ནས་ས་ལ་བསྡད་ནས་ཁོང་ཚོའི་ལམ་ཁ་བཀག་པ་ཡིན། ང་ཚོས་ཁོང་ཚོར་གཏེར་ཁ་སྔོག་འདོན་མཚམས་འཇོག་བྱེད་དགོས་ཅེས་འབོད་སྐུལ་ཞུས་པ་ཡིན། བར་ཆད་དེ་འདྲ་མང་པོ་ག་རེ་རེད། རྒྱལ་ཁབ་ཡར་རྒྱས་ཀྱི་ལམ་ཁ་དེ་བཀག་ནས་ཁྱོད་བློ་ཁོག་སུ་ལ་ངོམ་གྱི་ཡོད་ཨ། གལ་སྲིད་སྲིད་འཛིན་ཞི་ཅིན་ཕིང་གིས་ས་ཁུལ་འདི་ལ་གཏེར་ཁ་སྔོག་ཆོག་པའི་ཆོག་མཆན་དངོས་སུ་སྤྲད་པ་ཡིན་ན། ང་ཚོས་ལམ་ཁ་ད་ལྟ་རང་ཕྱེ་གི་ཡིན། དཔོན་པོ་ལགས། མི་ཐུགས་སྤྲོ་འདྲ་བོ་དེ་ཚོ་ཉན་གྱི་མི་འདུག་ཉེན་རྟོག་པ་ཁྲིད་ཡོང་རོགས་གྱིས། སུའང་དངངས་སྐྲག་མ་བྱེད་ཨ། འཇམ་པོའི་ཁ་ལ་མ་ཉན་ན་རྩུབ་པོའི་རྐང་པས་འགྲོ་མྱོང་། ང་ཚོ་ཁྱོད་ལ་སྐྲག་གི་མ་རེད་དོ། ཏོ་ཏོ། ཁྱོད་རང་ཁ་རོག་སྡོད། ཡར་ལོངས་ཀས། མི་འགྲོ། ནམ་ཡང་འགྲོ་གི་མིན། མཐར་ཕྱིན། མཐར་ཕྱིན། དུག་རླངས་བཏང་དུས་ང་ཚོའི་མིག་ནས་མིག་ཆུ་རང་དབང་མེད་པར་ཤོར་སོང་། འོན་ཀྱང་། ང་ཚོར་གཅར་རྡུང་སོགས་ག་རེ་བྱས་ཀྱང་འཚེ་མེད་ཞི་བའི་དམ་བཅའ་དེ་མ་ཤོར་བ་བྱས་པ་ཡིན། མཐའ་མ་དེར་ང་ཚོ་ལ་རྒྱལ་ཁ་ཐོབ་སོང་། རྒྱུ་མཚན་ནི། ང་ཚོས་གཏེར་ཁ་སྔོག་འདོན་འགོག་པའི་ཆེད་དུ་ཐབས་ཇུས་བཏིང་། དེ་ནས་ལས་འགུལ་སྤེལ། ཚང་མའི་ཆོད་སེམས་བརྟན་པོས་གཅིག་སྒྲིལ་བྱས་ཙང་ང་ཚོའི་དམིགས་ཡུལ་དེ་འགྲུབ་པ་རེད། ཐོག་མར་ཁོང་ཚོས་མི་མང་ལ་རྒྱལ་གཅེས་སློབ་གསོ་ཟེར་ནས་ཁྱིམ་ཚང་རེ་རེར་ཡོང་ནས་མི་མང་ལ་དྲི་རྩད་དང་འཇུ་བཟུང་བྱས་སོང་། དེའི་རྗེས་ཁོང་ཚོའི་གྲོང་གསེབ་ཀྱི་སྡེ་དཔོན་བརྗེས། འོན་ཀྱང་སྡེ་དཔོན་གྱི་ཚབ་སུའང་བསྐོས་མ་ཐུབ། རྒྱུ་མཚན་ནི་བོད་མི་གཞན་པ་ཚོས་སྡེ་དཔོན་གྱི་ཚབ་བྱེད་རྒྱུར་མོས་མཐུན་མ་བྱས་པ་རེད། ང་ཚོའི་ཡག་ཤོས་གཅིག་ལ་དམག་མི་རྣམས་ཀྱིས་མི་མང་ལ་དུག་རླངས་གཏོར་བཞིན་པའི་བརྙན་ཐུང་དེ་རྒྱ་ཆེར་བཀྲམ། དེ་ལ་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་ཆེན་པོ་བྱས་སོང་། ལོ་རྗེས་མར་ང་ཚོས་སོ་སོའི་ས་གནས་ཀྱི་ལས་བྱེད་པ་ཚོར་ཡིད་ཆེས་བྱེད་རྒྱུ་མེད་པ་ཐག་བཅད་ནས་པེ་ཅིང་ལ་ཞུ་གཏུག་བྱེད་དུ་ཕྱིན་པ་རེད། སྲིད་གཞུང་གི་མདུན་དུ་ང་ཚོའི་ས་ཁུལ་དེ་རང་བྱུང་སྲུང་སྐྱོབ་ས་ཁུལ་ཡིན་པ་དང་། ས་གནས་དཔོན་པོ་ཚོས་ཁྲིམས་འགལ་གྱི་སྒོ་ནས་གཞན་ལ་གཏེར་ཁ་སྔོག་འདོན་བྱེད་དུ་བཅུག་པ་སོགས་ཞུ་བ་རེད། པེ་ཅིང་སྲིད་གཞུང་གིས་ས་གནས་སྲིད་གཞུང་ལ་བཀའ་བཏང་ནས། རྫ་སྟོད་ལ་གཏེར་ཁ་སྔོག་འདོན་མཚམས་འཇོག་བྱེད་རྒྱུ་མ་ཟད། གཙང་གསུམ་འབྱུང་ཡུལ་གྱི་ས་ཁུལ་ཚང་མར་གཏེར་ཁ་སྔོག་མི་ཆོག་པ་བཟོས་པ་རེད། ད་དུང་ས་ཁུལ་འདིར་སྲིད་གཞུང་གིས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཁུལ་ཟེར་ནས་རྡོ་རིང་བསླངས་པ་མ་ཟད། སྔར་འཇུ་བཟུང་བྱས་པའི་བོད་མི་རྣམས་ཀྱང་གློད་དུ་བཅུག་པ་རེད། གལ་སྲིད་ང་ཚོའི་གནས་ཚུལ་དེ་གསར་ལམ་ཁག་ལ་བཀྲམ་ཐུབ་མེད་ན། ང་ཚོའི་ས་ཆར་འབྱུང་བཞིན་པའི་ཁོར་ཡུག་གཏོར་སྐྱོན་དེ་ཕལ་ཆེར་བཀག་ཐུབ་ཡོད་ཀྱི་མ་རེད། ང་ཚོས་གནས་ཚུལ་རྒྱུས་ལོན་དང་། འཆར་གཞི་བཀོད་སྒྲིག་ལས་འགུལ་གྲ་སྒྲིག་གཅིག་སྒྲིལ་བཅས་བྱས་ཙང་གྲུབ་འབྲས་དེ་བྱུང་བ་རེད། ལྷག་པར་དུ་ང་ཚོའི་འཚེ་མེད་ཞི་བའི་ཐབས་ཇུས་དང་ལས་འགུལ་ལ་ཡིད་ཆེས་ནམ་ཡང་དོར་མེད།